རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་འདི་སྔོན་ལ་ང་ཚོས་ག་རེ་གང་སྦྱངས་པ་རེད་ལབ་ན། རྒྱལ་སྲས་ལག་ལེན་སོ་བདུན་གྱི་མཆོད་བརྗོད་ཀྱི་སྐོར་ལ་སྦྱངས་པ་རེད་ར། ད་ད་རེས་ང་ཚོ་ཚིགས་བཅད་གཉིས་པ་དེ། ད་རྩ་བ་གཉིས་པ་དེ་ག་རེ་རེད་ལབ་ན། རྩོམ་པ་དམ་བཅའ་བའི་སྐོར་དེ། འདི་སྔོན་ལ་ངས་གཅིག་པུ་གི་འགྲེལ་བཤད་བརྒྱབ། ཨ་ནི་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་ར། ད་ད་རེས་ང་ཚོ་ག་རེ་བྱས་ལབ་ན། ང་དང་རྒན་རིན་ཆེན་ང་གཉིས་གྲོས་བསྡུར་བྱས་བྱས། ཨ་ནི་རྩོམ་པ་དམ་བཅའ་བའི་སྐོར་ལ། ད་རྩ་བ་དེ་ནས་རེད། དེ་ནང་ལོགས་ག་རེ་ཤེས་དགོས་མེད་དེའི་སྐོར་ལ་ང་གཉིས་གྲོས་བསྡུར་ཅིག་བྱས་ཡིན་ར། ཨ་ནི་ཐོག་མར་ད་རྩོམ་པ་དམ་བཅའ་བ་དེའི་སྐོར་ལ། དེ་ག་རེ་མ་ཞིབ་ཚགས་པོ་མ་འགྲོ་སྔོན་ལ། ད་དང་པོ་སློབ་ཚན་ཡིན་ནའི་རེད། ག་རེ་སྦྱངས་པ་ཡིན་ནའི་ང་ཚོ་དང་པོ་ཚིག་དེ་ཡོད་ར། ད་མཆོད་བརྗོད་ཡིན་ན་མཆོད་བརྗོད་ཀྱི་དོན་དག་ག་རེ་ཡིན་མིན་དེ་ཧ་གོ་ཡ་གལ་ཆེན་པོ་ར། དེ་ནང་བཞིན་ད་ད་རེས་ང་ཚོ་རྩོམ་པར་དམ་བཅའ་བ་ལབ་ཡོད་དོ། ད་རྒན་རིན་ཆེན་ལགས་ཀྱིས་བྱས་པ་ཡིན་ན་རྩོམ་པར་དམ་བཅའ་བ་ལབ་ན་ག་རེ་ལབ་ཀྱི་ཡོད་རེད་བསམ་གྱི་འདུག་ཡ། ལགས་སོ་ལགས་སོ། ཨོ་རྒན་ལགས་ལ། རྩོམ་པར་ལབ་ན་ང་ཚོས་རྩོམ་པ་ལ་ལབ་ཀྱི་ར། རྩོམ་དུས་སྐབས་ལ་ཨ་ནི་དམ་བཅའ། དམ་བཅའ་དེ་འདྲ་བཞག་གི་ཡོད་ར། སྤྱིར་བཏང་གི་དམ་བཅའ་ལབ་ན་དཔེར་ན་ད་ཕྱི་རྒྱལ་སློབ་མ་འདྲ་བོ་ཞིག་ན་ཁོང་ཚོས་ཀྱི་སྐད་སྒྱུར་བྱེད་ཡ་གི་དམིགས་ཡུལ་ཡོད་ར། བྱས་ཙང་སྐད་སྒྱུར་བྱེད་ཡ་ཆེད་དུ་ལ་ཁོང་ཚོས་ཀྱི་དམ་བཅའ་ག་རེ་བཞག་གི་ཡོད་རེད་ལབ་ན། ང་ཡི་བོད་ཡིག་བཤད་སྟངས་འདི་སྦྱང་གི་ཡིན་ད། བོད་ཡིག་བྲིས་སྟངས་འདི་སྦྱང་གི་ཡིན། འདི་དམ་བཅའ་བཞག་ཡོད་ར། དམ་བཅའ་འདི་ལ། རྩོམ་དུས་སྐབས་ལ་དམ་བཅའ་འདི་ལ་ཡོད་རེད་ཟེར་དུས་ཤེས་ན། ད་ག་ནང་རེད། རྒན་རིན་ཆེན་གྱིས་གསུངས་པ་ནང་བཞིན་ད་ང་ཚོ་རྒྱལ་སྲས་ཐོགས་མེད་བཟང་པོ་མཆོག་གིས་འདི་ག་ལབ་རེད། རྒྱལ་སྲས་ལག་ལེན་སོ་བདུན་བརྩམས་པའི་སྐབས་སུ་དམ་བཅའ་བཞག་ཡོད་ར། དེའི་སྒང་ལ་ལབ་ཀྱི་ཡོད་རེད་ར། ཨ་ནི་རྒན་ལགས་ཀྱིས་དཔེ་བཞག་པ་ནང་བཞིན་ད་སློབ་ཕྲུག་ཁག་ཅིག་གིས་སོ་སོ་དང་པོ་ད་ཡིག་སྒྱུར་བྱས་ཡིན་ན་དང་པོ་བོད་ཡིག་སྦྱང་དགོས་ར། བོད་ཡིག་གི་སྐད་སྒྱུར་ཡིག་སྒྱུར་ག་རེ་བྱས་པ་ཡིན་ན། ཨ་ནི་བོད་ཡིག་དེ་གཞི་རྩ་ནས་ཡག་པོ་སྦྱང་གི་ཡིན། གཞུག་གུ་སྐད་སྒྱུར་ཆགས་པ་བྱེད་ཀྱི་ཡིན་ན་ད་དམ་བཅའ་ཅིག་བཞག་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ར། ལགས་སོ། ཨ་ནི་རྒན་ལགས་ལ། ད་ལྟ་རྒན་ལགས་ཁྱེད་རང་གིས་སྤྱན་བསྟར་བཟོས་པའི་སྐབས་སུ་ལ་འདི་ནང་ལ་ཟུར་ལ་པར་རིས་མང་པོ་བཞག་ད་དེ་དོན་དག་ག་རེ་འདྲ་བོ་ཞིག་ན། ད་འདི་ང་ཚོ་རྩོམ་པ་དམ་བཅའ་བ་དམ་བཅའ་བཞག་པ་རེད་ད། ད་ང་ཚོ་འདི་དམ་བཅའ་བཞག་སྟངས་མི་དེ་ཚོ་འདྲ་མི་འདྲ་ཡོད་ར། ད་འདི་ལ་ཁ་ཤས་ཀྱིས་ཡང་རྒྱ་མི་ཁ་ཤས་ཁོང་ཚོ་ཡང་ལག་པ་ཆ་ཚང་ད་ཡར་བཀྱག་གི་མ་རེད། ཡིན་ནའི་མཛུབ་གུ་གསུམ་ཅིག་ཡར་བཀྱག་བྱས་དམ་བཅའ་བཞག་ཡ་དེ་འདྲ་ཡོད་ར། དེ་འདྲ་རེད། ད་ང་ཚོ་བོད་པ་དེ་ཚོ་ཡིན་ན་ལག་པ་ད་ཐལ་མོ་དེ་ཚོ་ཚུར་སྦྱར་ནས་བྱ་གི་རེད་བ། དེ་འདྲའི་འདྲ་བོ་བྱས། ཡང་ཁ་ཤས་ཀྱིས་ཡིན་པ་ཡིན་ན་ད་མཛུབ་མོ་མཐའ་མ་གཉིས་དེ་ཚུར་འདུ་སྦྱར་བྱས་དམ་བཅའ་བཞག་གི་འདུག་དེ་འདྲའི་འདྲ་བོ་ད། པར་དེ་མཚོན་བྱེད་ཀྱི་ཆེད་དུ་ཡིན་ར། ཨོ་ལགས་སོ། ཨ་ནི་ད་གཉིས་པ་དེ་ག་ལབ་ན། ད་ཁ་སང་གོང་དུ་ནང་བཞིན་རེད། ད་ང་ཚོ་ད་རེས་སློབ་ཚན་རྩོམ་པ་དམ་བཅའ་བ་འདི་ཤེས་ཡ་ལ་ང་ཚོས་གཙོ་བོ་འདི་ཚོ་ལྔ་འདི་ཤེས་ན་ད་རྩོམ་པ་དམ་བཅའ་བ་ག་ལ་གང་འཚམ་ཤེས་པའི་སྐད་ཆ་འདྲ་བོ་ཞིག་རེད་ར། ཨ་ནི་དང་པོ་དེ་ག་རེ་ལབ་ན། རྩ་ཚིག་ཅིག་ད་ང་ཚོ་རྩོམ་པ་དམ་བཅའ་ཚིགས་བཅད་ཤོ་ལོ་ཀ་37ཡོད་ར། འདི་ཁོ་རང་གི་ཚིག་རྩ་ཚིག་འདི་ཚོ་ག་རེ་སྐོར་ལ་ཡིན་མིན་དེ་ཤེས་ཡ་གལ་ཆེན་པོ་རེད། ཁོ་རང་གི་ནང་དོན་རྡོག་རྡོག་དེ་ག་རེ་ཡིན་མིན་དེ་ར། དེ་ནང་བཞིན་ད་ད་རེས་རྩ་ཚིག་དེ་ག་རེ་སྐོར་ལ་ཡིན་མིན་བྱས། ཨ་ནི་མཐར་ཐུག་གི་བདེ་བའི་འབྱུང་གནས་ག་རེ་ཡིན་མིན་བྱས། ཨ་ནི་སངས་རྒྱས་ཀྱི་འབྱུང་གནས་ལབ་ན་ག་རེ་ཡིན་མིན་བྱས། ཨ་ནི་ག་རེ་ལག་ལེན་བཤད་དགོས་ཡོད་མེད་དེ་བྱས། ཨ་ནི་ག་རེ་བྱས་ནས་རྩོམ་པ་དམ་བཅའ་བ་དེ་བརྩམས་པ་རེད་ལབ་དེ་ཚོ་ལྔ་དེ་ཤེས་ན་ནི་ག་ལབ་ད་ང་ཚོ་རྩོམ་པ་དམ་བཅའ་བའི་གི་ད་དོན་དག་སྙིང་པོ་རོ་དེ་ཤེས་པའི་སྐད་ཆ་རེད་ར། ལགས་སོ། ཨ་ནི་དེ་རྗེས་ལ་ང་ཚོ་ད་དེ་ལ་རྩ་བ་དེ་ཡོད་ར། ད་ད་ལྟ་ང་ཚོའི་རྩ་བ་དེ་དང་རྩ་འགྲེལ་གཉིས་ཡོད་རེད། དེ་གཉིས་གཅིག་མར་ཀློག་ཚར་ནས་རྩ་བ་དེ་རྒན་རིན་ཆེན་ལགས་ཀྱིས་འགྲེལ་བཤད་ཞིག་བརྒྱབ་པ་རེད། དེ་བརྒྱབ་ཚར་བ་དང་ཨ་ནི་ངས་རྩ་འགྲེལ་དེ་ལ་ཏོག་ཙམ། རྩ་འགྲེལ་དེ་ཏོག་ཙམ་རིང་པོ་ཡོད་ར། རིང་པོ་ལབ་ར། ད་འགྲེལ་བཤད་ཞིབ་ཚགས་པོ་ཡོད་རྒྱུ་དེ་ནི་མར་ཅིག་ཀློག་ན་ཨ་ནི་གོང་གི་དྲི་བ་ལྔ་དེ་ལ་ལན་ཐེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་བྱས། ད་དང་པོ་དེ་ལ་རྒན་རིན་ཆེན་གྱིས་རྩ་བ་དེ་ཅིག་ཀློག་ཨ་ནི་དེ་གི་འགྲེལ་བཤད་མདོར་བསྡུས་ཤིག་རྒྱག་རོགས་བྱེད་ད། ལགས་སོ། ཨོ་ཀེ་ད། རྩ་བ་དེ་མར་ཞུ་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདི་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་ལབ་ཡོད་ལབ་ན། ང་ཚོ་གནས་སྐབས་ཀྱི་ཕན་པ་དང་གཏན་གྱི་བདེ་བ་ཡོད་ར། ཐར་པ་ཐམས་ཅད་དགོངས་པ་ཐོབ་ཡ་དེ་ཡོད། གནས་སྐབས་ཀྱི་ཕན་པ་དང་གཏན་གྱི་བདེ་བ་འདི་གི་འབྱུང་གནས་གཙོ་བོ་དེ་རྫོགས་པའི་སངས་རྒྱས་རྣམས་རེད། འབྱུང་གནས་ར། ཨ་ནི་རྫོགས་པའི་སངས་རྒྱས་རྣམས་ཀྱི་འབྱུང་གནས་དེ་དམ་པའི་ཆོས་འདི་རེད། བྱས་ཙང་ང་ཚོ་དང་པོ་ཉིད་ལ་དམ་ཆོས་འདི་ཆོས་སྒྲུབ་ལུགས་སྒྲུབ་སྟངས་འདི་ཤེས་དགོས་ཀྱི་ཡོད་རེད། ད་འདི་ཤེས་དགོས་ཡ་འདི་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དེ་རེད་ལབ་ཀྱི་ཡོད་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་རྒན་རིན་ཆེན་ལགས་ཀྱིས་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ས། ད་འདིའི་རྗེས་ལ་ངས་འདིའི་རྩ་བ་འདི་མར་ཞིག་ཀློག་དགོས་བསམ། རྩ་འགྲེལ་བྱེད་ཡོད་ར། དེ་ནི་རྩ་ཚིག་འདི་རྒན་ རྒན་རིན་ཆེན་ལགས་ཀྱིས་འགྲེལ་བཤད་མདོར་བསྡུས་ཤིག་རྒྱག་རོགས། ད་འདི་ག་ལབ་ན་རྩོམ་པ་དམ་བཅའ་བའི་ཚིགས་བཅད་ཀྱི་འགྲེལ་བཤད། གནས་སྐབས་ལ་ཕན་པ་ལྷ་དང་མིའི་གོ་འཕང་། གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་གཉིས་ཀའི་འབྱུང་གནས་ནི་རྫོགས་པའི་སངས་རྒྱས་རྣམས་རེད། རྫོགས་པའི་སངས་རྒྱས་རྣམས་ཀྱང་དམ་པའི་ཆོས་མ་ནོར་བར་ཉམས་ལེན་བྱས་ནས་བྱུང་བ་རེད། དམ་པའི་ཆོས་སྒྲུབ་དགོས་ན་ཆོས་སྒྲུབ་སྟངས་ཤེས་དགོས་པ་ཡིན། འདི་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཆོས་ཉམས་ལེན་བྱེད་སྟངས་ཤེས་ཡ་ཡིན་ལབ་ར། ཨ་ནི་འདི་ད་ང་ཚོ་རྩ་འགྲེལ་འདི་རེད། རྒན་རིན་ཆེན་ལགས་ཀྱིས་གོང་ལ་རྩ་བ་འདི་གི་འགྲེལ་བཤད་མདོར་བསྡུས་བརྒྱབ་བྱས། ད་ལྟ་ང་ཚོ་རྩ་འགྲེལ་འདི་ཀློག་ཚར་དུས་ད་གོང་གི་དྲི་བ་ལྔ་ཅིག་དང་འདི་ལ་ཕལ་ཆེར་ལན་ཐེབས་ཡོད་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་སོ་སོ་ལན་མ་ཐེབས་ན་ཡང་བསྐྱར་འདི་ལ་ཐེངས་མ་གཅིག་ཀློག་ཨ་ནི་ད་འདི་རྗེས་ལ་རྒན་རིན་ཆེན་ང་གཉིས་ཀྱིས་དྲི་བ་འདི་ཚོ་རེ་རེ་བྱས་ལན་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ར། ད་དང་པོ་འདི། རྩ་ཚིག་འདི་ག་རེའི་སྐོར་ལ་རེད། ར། ལགས་སོ། རྩ་ཚིག་འདི་རྩོམ་པ་དམ་བཅའ་བ་སྐོར་ལ་རེད། འདི་ཞུ། གང་མ་ཅིག་འདི་ནང་ལ་བྲིས་ར། རྩ་ཚིག་འདི། རེད། རྩོམ་པར་དམ་བཅའ་བ། བཅའ་བའི་སྐོར་ལ་རེད་ར། རྩ་ཚིག་འདི་རྩོམ་པར་དམ་བཅའ་བའི་སྐོར་ལ་རེད། ང་ཚོ་འདི་འདྲའི་བྲིས་དུས་ཙམ་པ་རྩ་ཚིག་འདི་གི་ནང་དོན་གཙོ་བོ་ག་རེ་སྟོན་གྱི་འདུག་འདི་ཧ་གོ་ནས་འོ་འདི་ལབ་པས་དེ་ད་འདུག་ལབ་དགོས་ར། དེ་ཚོ་ལབ་ཐུབ་ན་ཡག་པོ་ཡོད་ར། གཙོ་བོ་དེ་འདི་ལབ་དགོས་ར། ཨ་ནི་དྲི་བ་གཉིས་པ་དེ། ག་རེ་ལག་ལེན་ཤེས་དགོས་རེད། ང་ཚོ་ག་རེ་ལག་ལེན་ཤེས་དགོས་རེད་ལབ་ན། ཆོས་སྒྲུབ་སྟངས་སྒྲུབ་ལུགས་དེ་ཤེས་དགོས་ཀྱི་ཡོད་རེད། རེད་རེད། ཆོས་སྒྲུབ་ལམ་སྒྲུབ་སྟངས་དེ་ཤེས་དགོས་རེད། ཨ་ནི་དེ་ཤེས་མཁན་དེ་སུ་རེད་ལབ་ཡིན་ན་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དེ་ཤེས་དགོས་རེད་ལབ་ན་ཡང་གཅིག་པ་རེད་བ། འོ་དེ་རེད་བ། རྒྱལ་སྲས་ཆུབ་ལ་ཡོད་ར། ག་རེ་ལག་ལེན་ཤེས་དགོས་རེད་ལབ་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཤེས་དགོས་རེད་ར། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དེ་ག་རེ་རེད་ལབ་པ་ཡིན་ན་ད་ང་ཚོ་འདིར་བ་ག་རེ། ཆོས་འདི་ཤེས་པ་ཙམ་མེད་པ་ཆོས་འདི་ག་འདྲས་ལག་ལེན་བསྟར་དགོས་མེད་དེ་གཙོ་བོ་གལ་ཆེན་པོ་ར། ང་ཚོ་དེ་ཤ་ཡིན་པ་ཡིན་ན་ད་ང་ཚོ་མི་མང་པོ་ཅིག་ཤེས་ཀྱི་ཡོད་རེད་དེ་ཡིན་ནའི་ལག་ལེན་འདི་བསྟར་ཐུབ་ཀྱི་མི་འདུག་བ། བྱས་ཙང་ལག་ལེན་བསྟར་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན་ཙང་ང་ཚོ་ཡིན་ནའི་ད་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ལབ་ནས་གསུང་གི་ཡོད་ར། བྱས། མཐར་ཐུག་གི་བདེ་བའི་འབྱུང་གནས་དེ་ག་རེ་ཡིན་ན་གི་ལ། ཐར་པ་ཐམས་ཅད། མཐར་ཐུག་གི་བདེ་བ་འབྱུང་གནས་གཙོ་བོ་དེ་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཞིག་ར། ཡང་རེད་རེད། ད་ག་རང་། སངས་རྒྱས་ཀྱི་གོ་འཕང་འདི་ད་ང་ཚོའི་མཐར་ཐུག་གི་བདེ་བ་ར། ད་ང་ཚོ་མི་མང་པོ་ཅིག་གིས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་ལབ་ར། ག་ཅི་ལབ་ན་འདི་སངས་རྒྱས་ཀྱི་གོ་འཕང་འདི་ཐོབ་ན་ནི་ང་ཚོ་མཐར་ཐུག་གི་བདེ་བ་འདི་ན་ཡོད་ལབ། ད་མཐར་ཐུག་གི་བདེ་བ་ཐོབ་དགོས་རེད་ར། སངས་རྒྱས་ཀྱི་གོ་འཕང་། ཨ་ནི་དེ་རྗེས་ལ། ག་རེ་བྱས་ནས་རྩོམ་པ་དམ་བཅའ་བ་དེ་བརྩམས་པ་རེད། ག་རེ་བྱས་ནས་ལབ་ན། ང་ཚོས་ཀྱི་ཨ་ནི་ཆོས། ག་རེ་བྱས་ནས་རྩོམ་པ་དམ་བཅའ་བ་དེ་བརྩམས་པ་རེད། རྩོམ་པ་དམ་བཅའ་བ་དེ་ག་རེ་བྱས་ནས་བརྩམས་པ་ལབ་ན། ད་ང་ཚོ་དེ་ཆོས་སྒྲུབ་པའི་གི་ཆེད་དུ། སྒྲུབ་ཐུབ་པའི་ཆེད་དུ་ང་ཚོ་གིས་བརྩམས་པ་རེད། ཨ་ནི་རྒན་རིན་ཆེན་རང་འདྲ་ཅིག་ཡིན་པ་ཡིན་ནའི་རེད། ང་ཚོ་དུས་རྒྱུན་གྱི་མི་ཚེའི་ནང་ལོགས་ལ་ང་ཚོ་དམ་བཅའ་ག་རེ་བྱས་ནས་བཞག་དགོས་རེད་གི་ལ། ང་ཚོ་ལས་ཀ་འདི་སྒྲུབ་ཐུབ་པའི་ཆེད་དུ། ཨོ་ལའོ། དཔེར་ན། ལའོ། དཔེར་ན་ད་ཕྱི་རྒྱལ་སློབ་ཕྲུག་ཡོད་རེད་བ། ལའོ། ད་ཁོང་ཚོ་གི་དམིགས་ཡུལ་འདི་ག་རེ་རེད། སྐད་སྒྱུར་དང་ཡིག་སྒྱུར་བྱས་ཡོད་རེད་བ། རེད་རེད། བྱས་ཙང་ཁོང་ཚོ་གི་དམ་བཅའ་འདི་ད་བཞག་གི་ཡོད་མེད་ཧ་གོ་མ་སོང་། དེ་ཡིན་པ་ཡིན་ནའི་ཁོང་ཚོ་གི་དམིགས་ཡུལ་འདི་ཡིན་དུས་ཙམ་པ་ལ་མང་ཆེ་བས་སློབ་ཕྲུག་ང་ལ་བཤད་མྱོང་ཡོད་ཡ། དམ་བཅའ་ག་རེ་ལབ་དུས་ཙམ་པ་ལ་ངེད་ཀྱི་དམ་བཅའ་དེ། བོད་ཡིག་སྦྱོང་ཡ་དེ་ངའི་དམ་བཅའ་ཡིན། བོད་ཡིག་ཤེས་ཡ་དེ་ངའི་དམ་བཅའ་ཡིན། དེ་ དེ་བྱས་ནས་ང་ཚོ་བརྩམ་གྱི་ཡོད་རེད། དག་སྣང་ར། ད་ང་ཚོ་མི་དཀྱུས་མ་ཅིག་གི་མི་ཚེ་ནང་ལོགས་ལ་ང་ཚོས་དེ་ག་རེ་དམ་བཅའ་ག་རེ་ཞིག་བཞག་ད་ལས་ཀ་ག་རེ་ནས་ད་ངས་དམ་བཅའ་བཞག་ཡོད་བསམ་དྲན་པ་གསོས་ན་ང་ཚོ་ལས་ཀ་དེ་བྱེད་དགོས་རེད། ད་མ་བྱེད་ན་ངས་ང་རང་དམ་བཅའ་བཞག་ཡོད་ལབ་ཡ་འདྲ་བོ་ཡོད་ར། ད་ང་ཚོ་ཡང་སོ་སོའི་ཕ་མ་གི་བཀའ་དྲིན་དྲིན་ལན་འཇལ་བ་བྱེད་ཀྱིན་དམ་བཅའ་བཞག་ཚར་ན་ཡང་ང་ཚོ་དྲིན་ལན་མ་འཇལ་ན་ཡང་ཨོ་ང་དམ་བཅའ་བཞག་ཡིན་ལབ་ནས་དེ་འདྲ་ཡོད་ར། ད་ང་ཚོ་མནའ་སྐྱེལ་ཡ་དེ་ཚོ་ཡང་དྲག་པོ་དྲག་པོ་རེད་བསམ་གྱི་འདུག་ང་ཚོ་ཆང་རག་བཏུང་གི་མེད་ན་མནའ་སྐྱེལ་དེ་འདྲ་བྱེད་ཀྱི་ད། ཨ་ནི་འོ་དེ་འདྲ་ཡང་ཏོག་ཙམ་དྲག་པོ་རེད་བསམ་གྱི་འདུག་ར། ད་ང་ཚོ་ད་ལྟ་ག་རེ་བྱས་ནས་རྩོམ་པ་དམ་བཅའ་བ་དེ་བརྩམས་རེད་ལབ་ན་ང་ཚོའི་རྒྱལ་སྲས་ལག་ལེན་37་དེ་ལེགས་གྲུབ་བྱུང་ཡའི་ཆེད་དུ་ར། ད་ལྟ་རྒྱལ་སྲས་ལག་ལེན་37་མ་དེ་ཆ་ཚང་ཞིག་བྲིས་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ཁོང་གིས་དམ་བཅའ་བཞག་ར། ལེགས་གྲུབ་བྱུང་བའི་ཆེད་དུ་རེད་ར། རྒྱལ་སྲས་ལག་ལེན་37་མ་དེ་ལེགས་གྲུབ་བྱུང་བའི་ཆེད་དུ་ལབ་ན་འགྲིག་རེད། ལེགས་གྲུབ་བྱུང་བའི་ཆེད་དུ་ལབ་ན་ཡང་འགྲིག་གི་འདུག་ར། དེ་ལ་རྒྱལ་སྲས་ལག་ལེན་བྲིས་ན་ཡག་ཡོད་ཟེར་བ། དེ་སྟེ། ལེགས་གྲུབ་བྱུང་བའི་ཆེད་དུ། ཨོ་ད་ཏོག་ཙམ་ཆེ་དྲགས་ས། ཨོ་ཤེས། ཆེད་དུ་ཡིན། རྒྱལ་སྲས་ལག་ལེན་37་འདི་ལེགས་གྲུབ་བྱུང་ཆེད་དུ་རེད་བ། ཆེད་དུ་རེད། ད་མཐའ་མ་འདི་ལ་སངས་རྒྱས་ཀྱི་འབྱུང་གནས་དེ་ག་རེ་རེད། སངས་རྒྱས་ཀྱི་འབྱུང་གནས་དེ་དམ་པའི་ཆོས་རེད་བ། རེད་རེད་ད་ལ། དམ་པའི་ཆོས་དེ། སངས་རྒྱས་ཀྱི་འབྱུང་གནས་དེ་ག་རེ་ལབ་ན་དམ་པའི་ཆོས་དེ་རེད་ཟེར་བ། དམ་པའི་ཆོས་དེ། དམ་པའི་ཆོས་རེད། ཨ་ནི་ང་ཚོ་དམ་པའི་ཆོས་འདི་ད་ང་ཚོ་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་གཙོ་བོ་དེ་ང་ཚོ་ལག་ལེན་བསྟར་ཡ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཆོས་ཤེས་མཁན་དེ་ག་རེ་ཡིན་ནའི་སོ་སོ་ཤེས་མཁན་ད་མང་པོ་ཡོད་ར། ཡིན་པ་ཡིན་ན་ལག་བསྟར་མ་ཤེས་ན་ནི་ཕན་ཐོགས་མེད་པ་འདྲ་བོ་ཞིག་མཐོང་གི་འདུག་ར། བྱས་ཙང་དེ་ལག་ལེན་ཆེན་པོ་རེད། ཨ་ནི་འདི་ཅིག་ད་ལྟ་འདི་ཞུ་བསམ་སོང་། དང་པོ་ང་ཚོ་ལག་ལེན་མ་བྱས་པའི་སྔོན་ལ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་དང་ཆོས་ག་འདྲས་སྒྲུབ་ལུགས་ག་འདྲས་རེད། སྒྲུབ་སྟངས་ག་འདྲས་རེད། དཔེར་ན་ང་ཚོ་བོད་ཡིག་ཅིག་སྦྱང་རྒྱུ་ཡིན་ནའི་ལས། བོད་ཡིག་ག་འདྲས་བྲི་དགོས་རེད། བོད་ཡིག་ག་འདྲས་ཀློག་དགོས་རེད། བོད་ཡིག་ག་འདྲས་ཤེས་དགོས་རེད། དེ་ཤེས་ཚར་ན་ང་ཚོ་ག་ལེ་ག་ལེ་རིམ་པ་བྱས་ནས་ཤེས་ཀྱི་རེད་བ། བྱས་ཙང་འདི་ངས་གལ་ཆེན་པོ་འདུག་བསམ་གྱི་འདུག་ལའོ་རེད། སྒྲུབ་ལུགས་སྒྲུབ་སྟངས་དེ་ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་ཚོ་ཡང་གལ་ཆེན་པོ་ར། འདི་ཚོ་ཆོས་ག་འདྲ་ཡིན་མིན་ཤེས་ཚར་ན་ནི་དེའི་རྗེས་ལ་སྒྲུབ་ལུགས་སྒྲུབ་སྟངས་ཚང་མ་ཤེས་ན་གཞི་ནས་ལག་བསྟར་བྱེད་ཐུབ་ཀྱི་རེད་ར། ལའོ། ཨ་ནི་ཁ་ཤས་ཡང་ཤེས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ལག་བསྟར་བྱེད་མཁན་དཀོན་པོ་ར། བྱས་ཙང་ད་ང་ཚོ་གཙོ་བོ་དམ་བཅའ་བཞག་ན་ཨ་ནི་ང་ཚོ་ལག་བསྟར་བྱེད་ལ་ཕན་ཐོགས་ཤུགས་ཆེ་ཡོད་ར། ཨོ་དེ་ར། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ང་ཚོ་ཡང་དུས་ཚོད་བྱུང་པ་ཡིན་ན་ཡང་དེ་ནས་མུ་མཐུད་ནས་མར་རྩ་བ་རེ་རེ་བྱས་ནས་འགྲོ་གི་ཡིན་ར། ལགས་སོ།